ཆོས་སྒྲོན་ལགས་ཀྱིས་བཀའ་འདྲི་གཉིས་པ་ཅིག་གནང་བཞག་པ་དེ། ད་ལྟ་འཚོ་བཅུད་ཀྱི་སྨན་ཟེར་ན་མི་འདུག་འཚོ་བཅུད་ཀྱི་རིལ་བུ་དེ་གའི་སྐོར་ལ་རེད་ཤག་ཁྱེད་རང་གི་བཟོ་ཚོང་ཁང་ཡུ་ས་ན་ཟེར་ཡག་གི་ཚོགས་པ་དེ་ཚོའི་ངོས་རྐྱང་ནས་བྱས་ཙང་། སྨན་ཟེར་ན་མི་འདུག་དོ་རིལ་བུ་དེ་ཚོའི་གྲས་ཞེ་པོ་ཅིག་མར་ཁྱབ་བསྒྲགས་བྱས་ནས་དྲ་རྒྱའི་ནང་ལ་ཡ་ཁྱབ་བསྒྲགས་ཞེ་པོ་ཅིག་བྱས་ནས་ཁྱེད་རང་ལས་མགོ་སྐོར་རོ་བེད་ཐེབས་འདུག་བ། དྲག་པོ་ཞུས་ན་མགོ་སྐོར་རང་ཐེབས་པའི་བཟོ་འདྲ་ཞིག་རེད། བྱས་ཙང་སྨན་དེ་ཚོ་གི་བེད་ཞེ་པོ་དགའ་18ལ་ཕན་གི་རེད་ཟེར་ནས་ལབ་གི་ཡོད་རེད་བ། ད་དེའི་སྐོར་ལ་ངས་ཐེངས་མ་མང་པོ་གླེང་སྟེགས་ད་གའི་ནང་ལ་ཡ་ཞུས་ཚར་བ་ཡིན། རེད་བ། ད་དེ་ཚོ་དྲ་ཁང་དེ་ཚོ་ལ་ཡ་གཟིགས་གནང་དང་དོ་ངས་གསལ་ཁ་འདོན་བྱས་ནས་ཞུས་ཚར་བ་ཡིན། ད་སྙིང་བསྡུས་རབ་ཅིག་ད་ལྟ་ང་རང་ཚོ་དྲ་གྲོགས་གསར་པ་མང་པོ་ཅིག་ཕེབས་ཡོད་སོང་ཙང་སྙིང་བསྡུས་རབ་ཅིག་ཞུས་པ་ཡིན་ན། ད་དེ་དྲ་རྒྱའི་ནང་ལ་ཡ། ཨ་མི་རི་ཀ་གི་སྒོར་མོ་ཐེར་འབུམ་མང་པོ་གི་ཚོང་ཁང་ཅིག་ཆགས་བསྡད་ཡོད་རེད། འོ་དེ་ཚོའི་ནང་ལ་ཡ་བྱས་ཙང་འཚོ་བཅུད་ཀྱི་སྨན་ཡིན། སྨན་ནད་འདི་ལ་ཕན་གི་རེད། འབྲས་སྐྲན་ལ་ཕན་གི་རེད། ཨ་ནི་བེད་རྩ་བཤང་གི་རེད་ཟེར་ཡ་ལ་སོགས་པ་བེད་དེ་ངོ་མཚར་སྐྱེ་འོས་པའི་ཨ་ནི་བེད་ཁྱད་ཆོས་རུ་མང་པོ་ཅིག་གསུངས་བྱས་ནས་སྨན་དེ་བཀྲམ་མཁན་གྱི་ད་མི་མང་ཐག་ཆོད་ཅིག་ཡོད་རེད། ག་རེ་ཟེར་ན་སྤྱི་ཚོགས་དྲ་རྒྱ་ལ་ཡོད་པ་སོང་ཙང་བཀྲམ་བདེ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཚོའི་མ་སྨན་དེ་གི་ཁྱད་ཆོས་ངོ་སྤྲོད་བྱེད་མཁན་དེ་ཚོང་འགྲེམས་བྱེད་མཁན་གྱི་རིགས་ད་བོད་པའི་ནང་ལ་ཕོན་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཚོའི་གྲས་ཡ་ཁོ་རང་ཚོ་རང་ཉིད་ལ་ཁེ་ཕན་ཡོད་རེད། དེ་རྣམ་པ་ཚོས་མཁྱེན་དགོས་ཀྱི་ཡོད་རེད་ད། ཁོང་ཚོས་སྨན་ཇི་ཙམ་གྱིས་མར་ཚོང་འགྲེམས་བྱས་པ་དེ་ཙམ་གྱིས་ཁོང་ཚོ་ལ་ཡ་བརྒྱ་ཆ་ཞིག་ལེན་ཡ་ཡོད་རེད། རེད་པ། ཁོ་རང་ཚོ་ལ་ཡ་ཁ་ཡོད་ལག་ཡོད་པད་ཤག་གི་ཁེ་ཕན་ཅིག་ཡོད་རེད། དེའི་ཐོག་ལ་བྱས་བྱས་ནས་བྱས་ཙང་སྨན་དེ་ཚོ་སྨན་ཟེར་ན་མི་འདུག་རིལ་བུ་དེ་ཚོ་གི་ནུས་པ་རྦད་དེ་ཚད་ལས་བརྒལ་བ་རྦད་བསྟོད་བསྔགས་རོགས་བྱས་བྱས་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དོན་དག་ཡང་སྙིང་རིལ་བུ་དེ་ཚོ་ག་རེ་རེད་ཟེར་ནས་ཞུས་པ་ཡིན་ཟེར་ན། རིལ་བུ་དེ་ཚོ་ང་རང་ཚོ་ལྟོ་ཆས་ནང་ལ་ཡང་ཡོད་པའི་རྫས་དེ་འདྲ་ཡོད་རེད་པ། བི་ཊ་མིན་ཟེར་ནས་ཨིན་ཇིའི་ནང་ལ་ཡང་བི་ཊ་མིན་ལབ་ཀྱི་རེད། བོད་པའི་ནང་ལ་ཡང་ད་རེས་སང་ཉིན་འཚོ་རྩི་ཟེར་ནས་ལབ་ཀྱི་འདུག་བྱས་ཙང་འཚོ་རྩིའི་རིགས་དེ་གས་དེ་བསྡུ་རུབ་བྱས་ནས་ནི་རིལ་བུ་བཟོས་བཞག་པ་ཅིག་ཆགས་ཀྱི་ཡོད་རེད། ད་འདི་གཟུགས་པོ་ལ་ཡང་དགོས་ངེས་ཅིག་ཆགས་ཀྱི་རེད་པས་ཟེར་ནས་ཞུས་པ་ཡིན་ཟེར་ན། ཁྱེད་རང་ལ་ཡང་གཟུགས་པོ་བདེ་ཐང་ཡིན་པ། གཟུགས་པོ་ལ་ཡང་ག་རེ་ཞུ་དགོས་རེད་པ་ནི། གཅོང་ནད་རེད་པ་དེ་འདྲ་ཁ་གས་མེད་པ། ཨ་ནི་ལྷག་དོན་དུ་འཚོ་བའི་གནས་ཚུལ་དེ་ག་ལ་གང་འཚམ་འགྲིག་ཙམ་ཅིག་ཡོད་པ་ཡིན་ན། ལྟོ་ཆས་ཀྱི་རིགས་དེ་སྣ་ཁ་འཛོམས་པོ་རེད་པ་ཅིག་མཆོད་ཐུབ་མཁན་ཅིག་ཡིན་པ་ཡིན་ན། སྨན་ཟེར་ན་མི་འདུག་རིལ་བུ་འདིའི་རིགས་རྩ་བ་ཉིད་ནས་མཆོད་དགོས་ཅིག་ཆགས་ཀྱི་ཡོད་མ་རེད། ལྟོ་ཆས་ནང་ལ་ཡང་ཚལ་གྱི་རིགས་རེད། ཤིང་ཏོག་གི་རིགས་རེད། དེ་ཚོའི་གྲས་འདང་ངེས་ཤིང་པ་ཅིག་མཆོད་གནང་དང་། ཨ་ནི་པད་ཤག་བཏང་པ་དེ་གོ་ཆོད། གྲོད་ཁོག་དེ་ཅིག་རྒྱགས། གཟུགས་པོ་ལ་ཡང་དགོས་མཁོ་ཡོད་པའི་རྫས་དེ་གས་དེ་ལྟོ་ཆས་ཀྱི་བརྒྱུད་ནས་མཁོ་སྒྲུབ་བྱེད་ཐུབ་ཀྱི་ཡོད་རེད། རིལ་བུ་འདི་འདྲ་ལ་ཡང་གོང་ཁ་མེད་ནི་མེད་སྤྲད་ནས་ཨ་ནི་ཉོ་དགོས་ཅིག་ཆགས་ཀྱི་ཡོད་མ་རེད། ད་ཡང་ནད་པ་ཁག་ཅིག་ལ་ཡང་དངོས་གནས་དྲང་གནས་ཅིག་གི་བི་ཊ་མིན་འདིའི་རིགས། ག་རེ་ཟེར་ན་འཚོ་རྩི་འདིའི་རིགས་ཉུང་དྲགས་མཁན་གྱི་ནད་པ་ཁག་ཅིག་ཡོད་རེད། ད་འདི་ཁྲག་གི་ནང་ལ་ཡང་བརྟག་དཔྱད་བྱས། ཨེམ་ཆིས་བརྟག་དཔྱད་བྱས་ནས་ནད་འདི་འདྲས་ཅིག་འདུག་ད་དེ་ལ་དཔག་པའི་བི་ཊ་མིན་འདི་ཉུང་དྲགས་ཀྱི་འདུག་བྱས་ཙང་བི་ཊ་མིན་འདི་ཁྱེད་རང་ལ་ཡང་དམིགས་སུ་བཀར་ནས་སྤྲད་དགོས་ཀྱི་འདུག་ཟེར་ནས་ཨེམ་ཆིའི་ལམ་སྟོན་འོག་ལ་འགྲོ་བཞག་ཅིག་རེད་མ་གཏོགས་ཅིག་གི་ཚོད་ཚོད་ཚོད་ལ་ཡང་བཏང་ཡག་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་མ་རེད། ད་དུང་བི་ཊ་མིན་ཟེར་ན་མི་འདུག་འཚོ་རྩི་འདིའི་རིགས་འདི་བཏང་དྲགས་པ་ཡིན་ན་གཟུགས་པོ་ལ་ཡང་ཕན་ཡག་ཚ་གི་ཡང་གནོད་ཀྱི་ཡོད་རེད། སྐྲན་ནད་ར་བ་འདི་འདྲས་དེའི་རྐྱེན་པས་བསླང་གི་ཡོད་རེད། མདོ་དོན་སྨན་འདིའི་རིགས་ཁྱབ་བསྒྲགས་བྱེད་མཁན་དེ། སྨན་འདིའི་རིགས་ཚོང་འགྲེམས་བྱེད་མཁན་གྱི་མི་ཞིག་ཡོད་པ་ཡིན་ན་གཟབ་གཟབ་གནང་། མགོ་སྐོར་བཏང་གི་ཡོད་རེད། འོ་ཁྱེད་རང་གི་གཟུགས་པོ་ལ་ཡ་ཕན་གྱི་ཡོད་མེད་དེ་ཉེས་སུ་ཁ་རེད། གཅིག་བྱས་ན་ཉེན་ཁ་ཡོད་རེད། འོ་ད་སུ་ལ་ཕན་གྱི་ཡོད་རེད་ཟེར་ན་ཞུས་པ་ཡིན་ན་བཟོ་ཚོང་ཁང་དེ་ཚོ་ལ་ཕན་གྱི་ཡོད་རེད། ཨ་ནི་སྨན་ཚོང་འགྲེམས་བྱེད་མཁན་དེ་ཚོ་ལ་ཡ་དཔལ་འབྱོར་གྱི་ཐོག་ནས་ཁེ་ཕན་ཅིག་ཡོད་རེད། འོ་དེ་ཚོ་ལ་ཡ་མགོ་སྐོར་མ་ཐེབས་པ་གནང་ཟེར་ན་ཞུ་ཡག་ཡིན། ཁྱོད་ཐག་ཆོད་པ་ཅིག་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན་ཞུས་པ་ཡིན་ན། ལྟོ་ཆས་ཟ་བའི་སྐབས་དེ་ཡ་ཚལ་དང་ཤིང་ཏོག་གི་རིགས་སྣ་ཁ་འཛོམས་པོ་གཙང་མ་མཆོད་པ་ཡིན་སོང་ན་ད་གས་འཐུས་ཀྱི་ཡོད་རེད། རིལ་བུ་དེའི་རིགས་རྩ་བ་ཉིད་ནས་དགོས་ཡ་ཞིག་ཆགས་ཀྱི་ཡོད་མ་རེད། རིལ་བུ་དེ་ཚོའི་རིགས་ལ་ཡང་ནུབ་ཕྱོགས་ཁུལ་ལ་ཡང་སྨན་བྱས་ནས་སྨན་གྱི་མིང་ཁོ་བཏགས་ཆོག་གི་ཡོད་མ་རེད། དེས་མ་ཚད་ད་ཅིག་རིལ་བུ་དེ་ཚོའི་གྲས་ཀྱི་བླུགས་སའི་སྒམ་ཆུང་རབ་ཅིག་ནང་ལ་ཡ་ད་ དེ་རིལ་བུ་དེ་གི་གསལ་བཤད་རུ་བརྗོད་ར་བ། གསལ་བཤད་དེ་ཚོའི་ནང་ལ་ཡང་སྨན་བྱེ་བྲག་པ་གཅིག་ག་སོ་ནད་བྱེ་བྲག་པ་གཅིག་གི་མིང་བཏོན་བྱས་ནས་ནད་འདི་འདྲ་ཅིག་ལ་ཕན་གྱི་ཡོད་རེད་ཟེར་བྱས་ནས་ཁྲིམས་ཐོག་ནས་རྩ་བ་ཉིད་ནས་ལབ་ཆོག་གི་ཡོད་མ་རེད། ག་རེ་ཟེར་སོང་ན་ཁོ་ལ་ཡང་ཁུངས་ཟེར་གྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ནུབ་ཕྱོགས་ཁུལ་ལ་འདི་རིགས་རྩ་བ་ཉིད་ནས་བྱེད་ཆོག་གི་ཡོད་མ་རེད། འོ་དེ་འདྲ་རེད། བྱས་ཙང་མི་སྔ་མ་ཚོ་གི་ཐག་བཅད་ཅིག་ཡིན་པ་སོང་ཙང་དེ་ཚོའི་ཐོག་ལ་ཏན་ཏན་གཟབ་གཟབ་གནང་དགོས་ཅིག་ཆགས་ཀྱི་ཡོད་རེད། ལགས་སོ། ཨ་ནི་དེའི་གཤམ་དེ་ལ་ཡ་བྱས་ཙང་ད་ལྟ། ལགས་སོ། ད་ཡོད་ས་ནང་ལ་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཅིག་ཞུ་གི་ཡིན་ད། ད་དེ་ཐོ་རྒྱལ་ལགས་ཀྱིས་ག་རེ། ཨོ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཁ་པར་ཅིག་སླེབས་བྱས་ཡང་ཁ་པར་གཞུག་གུ་ཆད་སོང་། ཨོ་ལགས་སོ། ད་ཡིན་ནི་ཡོད་ས་ནང་གི་ཚོགས་པའི་ནང་ལོགས་ལ་ཡོད་ས་ན་ཨ་ནི་ཟེར་བ་དེ་ཨ་ནི་དཔེ་རྫུན་མ་རེད་ཟེར་བྱས་བྱས། ཨ་ནི་ད་ལྟ་འཚོ་བྱེད་ལྟ་བུ་བློ་བཟང་དཔལ་ལྡན་ལགས་ཀྱིས་དེ་ནི་བཀའ་སློབ་དེ་འདྲས་གསུངས་ནས་གསུང་བཞིན་པ་ནས་བཞིན་པ་རེད་ཤག་ག་ས་ག་ལ་དུ་གསུང་གནང་གི་འདུག་ད་ཁོ་རང་ཨེམ་ཆི་ཅིག་རེད། དངོས་གནས་དྲང་གནས་ཁོ་རང་གི་ད་ད་ལྟ་ང་རང་ཚོའི་ཡོད་ས་ནང་གི་ཌོག་ཊར་མེ་རོན་ཝན་ཛི་གིས་གསུང་ཡས་ད་ག་རང་རེད། ཨེམ་ཆི་ལ་ནད་པ་དགོས་རེད། མི་བདེ་ཐང་ལ་བསྡད་ན་ཨེམ་ཆི་ལ་ནད་པ་དགོས་རེད་ཟེར་གྱི་ཡོད་རེད་བ། ད་ག་རང་རེད། ང་ཚོས་ཡོད་ས་ན་ཁྱབ་བསྒྲགས་བྱེད་ཡས་དང་ཡོད་ས་ན་དེ་ཕན་ཡོན་ཅིག་ངོ་མ་མཐོང་བྱས། ཨ་ནི་དངོས་གནས་དྲང་གནས་ཀྱི་ཁྱད་ཆོས་ཅིག་མཐོང་ནས་ཨ་ནི་ན་གི་སྡུག་གི་ཟེར་ཡིན་ལ་ང་ཚོ་ངོ་སྤྲོད་ཞུ་བ་རེད། ནང་ལ་ཡིན་གཅིག་མིན་གཅིག་ཆོས་ཟེར་ཞུ་དགོས་ཁུར་ཡོད་མ་རེད། ཚོགས་པ་འདི་ལ་ལས་ཞུ་མྱོང་ཡོད་མ་རེད། ན། ད་ང་རང་ཚོའི་གསོ་བ་རིག་པ་ཟེར། རྒྱ་སྨན་ཟེར། བོད་སྨན་ཟེར། ལོ་ནས་ལོ་ན་བྱས། དཀའ་ངལ་ཚད་མེད་པ་འཕྲད་བྱས་བསྡད་བསྡད་མཁན་དང་དེ་ལ། འོ་ད་འདི། ཨ་ནི། ཨ་ལས་སྔོན་ལ་ཚོད་ལྟ་ཅིག་གནང་ཟེར་བྱས་ནས་སྔོན་མ་ནས་འདུག་ཞུས་པ་རེད། ཞུས་པ་ནང་བཞིན། དངོས་གནས་དྲང་གནས་ང་རང་རང་གི་ལག་པའི་འོག་ནས་མི་བརྒྱ་ཕྲག་མང་པོ་དངོས་གནས་དྲང་གནས་བདེ་ཐང་ལ་བསྐྱོད་ཡོད། ད་ད་ལྟ་ཚོ་ད་ལྟ་ཁོང་འདྲ་པོ་ཡིན་ན་བོད་ཀྱི་མི་རིགས་ནང་ལོགས་ལ་བདེ་ཐང་ག་ཚོད་བསྐྱོད་གནང་པ་ཡིན་ན། འཚོ་བྱེད་ཁོང་གིས་བཀའ་སློབ་ད་གས་ཕེབས་བྱས་བོད་ཀྱི་མི་རིགས་ནང་ལོགས་ལ་བདེ་ཐང་ལ་ག་ཚོད་བསྐྱོད་གནང་པ་ཡིན་ན། མི་ག་ཚོད་ལ་གཤག་བཅོས་གནང་པ་ཡིན་ན། མི་ག་ཚོད་ཀྱི་ཨ་ནི་འཚོ་བའི་སྡུག་བསྔལ་སེལ་ཐུབ་པ་ཡིན་ན། འཚོ་བྱེད་ཁོང་གིས། ཡིན་ན། མི་སྤུ་གུ་མེད་པ་ལ་སྤུ་གུ་སྐྱེ་ཐུབ། སྤུ་གུ་བུ་གཅིག་དང་བུ་མོ་གཅིག་ང་རང་ལག་པ་རང་ནས་སྐྱེ་ཐུབ། རྒྱུ་མཚན་ག་རེ། འཚོ་བྱེད་ལ་ཁོང་རྣམ་པ་ཚོས་ད་ལྟ་དེ་ཁ་ལག་ག་ནས་ཡོང་གི་རེད་གསུང་གི་རེད་པ། མི་ཁ་ཤས་ཀྱི་གཟུགས་པོའི་སྒང་ནང་ལོགས་ལ་དེང་སང་གི་ཁ་ལག་དང་ད་ག་དེ་བཅུད་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ཁོང་ཚོའི་སྤུ་གུ་ཚང་མ་ཤོར་བྱས་ནས་བརླག་འཁྱེར་གྱི་ཡོད་མ་རེད། ང་རང་རང་གི་ལག་པ་ནས་སྤུ་གུ་བུ་གཅིག་དང་བུ་མོ་གཅིག་གཅིག་ཁམས་ལ་སྐྱེས་སོང་། གཅིག་ལྷོ་ཁ་ལ་སྐྱེས་སོང་། དེ་དང་དེ་བཞིན་ནོ་མི་གཤག་བཅོས་བྱེད་ག་ལ་མ། ཨེམ་ཆི་གཤག་བཅོས་བྱས་དང་གཏུབ་ཡས་དང་རྫས་ཨེམ་ཆི་གི་སྨན་ཚང་མ་རྫས་ཡིན་པ། ད་ལྟའི་དུས་ཚོད་ནང་རྫས་ཅི་ཡང་འདྲེས་མེད་པ། ད་དུང་མི་སེར་གྱི་ཡུལ་སང་ནང་ཟེར་དེ་འཚོ་བཅུད་དེ་ག་བ་ནས་ཡོང་གི་རེད་ཟེར་ན། སྨན་གྱི་སྡེ་ཚན་བར་དུ་ཕྱིན་བྱས་སྨན་གྱི་ཐབ་ཐང་དང་དེ་ཆ་ཚང་ལེན་བྱས་བརྟག་དཔྱད་བྱས་ཞིབ་འཇུག་བྱས་བྱས་ཨ་ནི་དེ་གི་བོ་ཏོ་རེ་རེ་སྒང་ལ་ཨ་ནི་ཌོག་ཊར་མེ་རོན་ཝན་སི་གིས་ས་ཡིག་རེ་རེ་བརྒྱབ་ཡོད་རེད། ད་དེ་རྫུན་མ་ཡིན་པ་ཡིན་ན། ལྟ་བ་བློ་བཟང་དཔལ་ལྡན་ལགས་ཁོ་རང་རང་ཨ་ནི་དེ་ནས་བོ་ཏོ་ཅིག་ཁྱེར་བྱས་ཡི་གེ་རྫུན་མ་རེད་ཟེར་བྱས་བྱས་གསུང་ག་ཐེབས་ཡིན་ན། ཨ་ནི་ཁོ་རང་ལ་ཌོ་ལར་མི་ལིན་ཅིག་རག་གི་རེད། ཨ་ནི་དེ་གི་ནང་ཚོགས་པ་འདི་དང་མིན་པ་ཚོགས་པ་ག་པར་གསུང་གི་ཡོད་ནས་དེ་གི་ནང་ལོགས་ལ་དེ་རྫུན་མ་རེད་གསུང་ཡས་ཅིག་འདུག་འདུག་ན་དེ་ཁྱེར་བྱས་ཌོ་ལར་མི་ལིན་ཅིག་རྩོད་ད། མི་ལིན་ཁོ་རག་གི་རེད་ད། དེ་རྫུན་མ་རེད་འདུག་ན། དངོས་གནས་བརྟག་དཔྱད་ཞིབ་འཇུག་བྱས་ནས་དེ་གི་ཕན་ཡོན་དང་ག་དེ་མི་འདུག་ད་ན་ཌོ་ལར་མི་ལིན་ཅིག་ལོག་གི་རེད། ཨ་ནི་འཚོ་བྱེད་ལགས་ཁོ་རང་ཌོ་ལར་མི་ལིན་ཅིག་རྩོད་ད་ག་དེ་བོད་མི་མང་ཆེད་དུ་གནང་ད་མ་རེད་པས། བྱས་ཙང་འཚོ་བྱེད་ལགས་ཁོ་རང་གིས་ལམ་སྟོན་གནང་གི་རེད། འགྲིག་པ་རེད། ཐག་ཆོད་པོའི་ཐོག་ནས་མགོ་སྐོར་བཏང་གི་རེད། སྐྱག་རྫུན་རེད། དེ་འདྲས་གསུང་ཡས་དེ་ད་དངོས་གནས་ཁོ་འཚོ་བྱེད་ལགས་ཁོ་རང་གིས་བོད་མི་རིགས་ཆེད་དུ་ག་རེ་གནང་ཡོད་ན། གཞས་བཏང་གནང་ཡོད་རེད། ཡག་པོ་ཞེ་དྲག་རེད། ཁོང་གིས་བོད་མི་རིགས་ཀྱི་སུ་ལ་ཨ་ནི་ཨེམ་ཆི་གནང་བ་རེད། སུ་བསྐྱབས་པ་རེད་པས། སྣང་བ་མི་འགྲོ་རང་རེད་ད། ང་གཞན་དག་སྐྱེ་མི་འདུག་ཡིན་ནའི་ཁོ་རང་ཡོན་ཏན་ཡོད་མཁན། དངོས་གནས་དྲང་གནས་ཀྱི་ཅིག་གི་ང་ཚོ་ཚང་མས་ཆ་འཇོག་བྱེད་སའི་མི་ཅིག་གི། བོད་མི་རིགས་ནང་ལོགས་ལ་མི་དངོས་གནས་དྲང་གནས་ཀྱི་ དེང་དུས་ཀྱི་ཚན་རིག་པ་དང་མཉམ་དུ་ལ་འགྲོ་ཡས་དངོས་གནས་ཁོ་རང་མ་འོངས་པ་མི་རིགས་དེ་གི་ནང་ལོགས་ལ་བདེ་ཐང་ལ་བསྐྱོད་ཐུབ་ཡས་ཀྱི་འདོད་པ་བྱས་ནས་སེམས་ཤུགས་བྱས་དེ་གའི་མི་མང་པོ་གི་རྐང་པ་མར་དེ་འདྲ་སེ་འཐེན་པ་ཡིན་ན་རང་གཅིག་པོ་ཅིག་ཡག་པོ་ཆགས། མི་མང་དང་དེ་སྡུག་པོ་ཆགས་ན་འཚོ་བྱེད་ལགས་ཁོ་རང་ཞེ་པོ་ཅིག་དགའ་གི་ཡོད་ས་རེད་བ། འོ་འདི་རེད། ད་ལྟ་ང་ཚོས་མི་ག་ཚོད་དང་ག་ཚོད་བླངས་ཐུབ་ཡོད་རེད། ང་ཚོས་མི་ནད་པ་ལ་མི་ཤེས། མི་འཛམ་བུ་གླིང་མི་མཆོད་རོགས་གནང་། ང་ཚོའི་གི་འདི་དཔེ་མི་སྲིད་ཡག་པོ་ཡོད་ཟེར། ཁྱོད་རང་ཉིན་མོ་གཅིག་ཟེར་དེ་གི་ཡོ་བསྲང་གནང་ཐོན་རྫས་དེ་འཛམ་བུ་གླིང་འདི་གའི་སྒང་ལ་ཁྱབ་བསྒྲགས་ཁོ་ར་བྱེད་ཀྱི་ཁོ་ར་ཡོད་མ་རེད། ཁྱེད་རང་ཚོ་ཊི་ཝི་ནང་ཁྱབ་བསྒྲགས་འདུག་གས། གོ་བ་འདུག་གས། རེད། སྤྱིར་བཏང་འདི་གའི་ནང་ལ་དེ་འདྲས་བཏང་དགོས་ཡ་དེ་ཐུགས་རྗེ་གནང་། ངས་དཔེ་ཡག་པོ་འདུག་བསམ་གྱི་འདུག་བཏང་པ་ཡིན་ན་གོ་བརྡ་འཕྲོད་ཀྱི་རེད་བ། ཡག་པོ་ཞེ་དྲག་འདུག་ག་རེ་ཟེར་ན། ང་ཚོས་སོ་སོ་རང་ནད་པ་རེད་བ། ཐོག་མ། སོ་སོ་རང་ལོ་20་རྩ་གྲངས་ཀྱི་ནད་པ་རེད། སོ་སོ་ནད་པ་ཅིག་མི་ཚེ་ནང་ལོགས་ལ་དངོས་གནས་དྲང་གནས་མནར་བསྡད་རྒྱུ་ཅིག་མ་སྐྱིད་པ་ད་ག་ཚོད་ཆགས་བསྡད་རྒྱུ་ཅིག་སྐྱིད་པོ་ཆགས། བདེ་ཐང་ཆགས། དེ་འདྲས་ཅིག་ཕན་ཐོགས་ཆེན་པོ་ཅིག་ཡོད་དུས་ཙམ་པ། ད་དུང་ན་ཡན་དང་དཀའ་ངལ་ཡོད་མཁན་ལ་སྐབས་ཅིག་བཞག་དགོས་རེད་པས། ད་དུང་ཨ་ནི་བྱས་ན་ང་ཚོའི་ཡུལ་ས་ནང་དེ་དེ་གི་ནང་ལོགས་ལ་མགོ་སྐོར་བཏང་ཡ་རེད་ཟེར་ཤག་ད་ང་རང་ཚོས་ཚང་མས་ཀོ་སི་ཀོ་དང་ཁ་སང་ཀ་ནས་ཉོས་བྱས་བསྐུར་གནང་གི་འདུག་བ། ཕྱི་རྒྱལ་ཁག་ཅ་ལག་རེད་ཟེར་བྱས་བྱས་དཔེ་ཅ་ལག་བཏང་ས་ལ་སྣ་མིན་སྣ་ཚོགས་བཏང་གནང་གི་འདུག་བ། ཨ་ནི་ད་ག་དེ་གའི་མགོ་སྐོར་རེད་པས་ནི། དཔེ་རེད། དངོས་གནས་འཚོ་བྱེད་ལགས་ཁོ་རང་དཔེ་མི་སྲིད་ཀྱི་ཧང་སང་ཡས་ཀྱི་དངོས་གནས་ཚབས་ཆེན་རེད་ཤག་ཡོན་ཏན་དང་བྱེད་དུས་ཙམ་པ་ཚབས་ཆེན་རང་རེད། བོད་མི་རིགས་ཀྱི་མི་མང་ཚང་མའི་ནང་ལོགས་ལ་འཕྲོད་བསྟེན་གྱི་གནས་ཚད། ཨ་ནི་གཅིག་གི་ཕྱི་ལོགས་ཀྱི་གནས་ཚད། ཕྱི་ལོགས་ཀྱི་འཛམ་བུ་གླིང་གོམ་པ་ག་འདྲ་རྒྱག་འདུག་དེ་ནང་བཞིན་འགྲོ་ཡས་ཀྱི་བཀག་འགོག་གནང་གི་འདུག་ཁོང་གིས་བཀག་འགོག་རང་གནང་གི་འདུག་ཡིན་གཅིག་མིན་གཅིག་ཁོང་ལ་གཤག་བཅོས་བྱེད་ཡས་དང་། ཨ་ནི་རྫས་ཁོ་རུ་བསྒྱུར་ནས་ཨ་ནི་ཁེ་མོ་ཐེ་རེ་ཕི་བྱེད་ཡས་དང་། ཨ་ནི་གཤག་བཅོས་བྱེད་ཡས་དང་གཏུབ་ཡས་དང་། ཨ་ནི་དེ་འདྲས་ཀྱི་ཁྱད་ཆོས་ཨེམ་ཆི་ལ་ཁྱད་ཆོས་ཞེ་པོ་ཅིག་ཡོད་པ་ཡིན་ན། ང་ཚོའི་ནིའུ་ཡོག་རང་ཁོ་ར་མི་མང་པོ་དེ་ག་ཚོད་ཤི་ཚར་སོང་། ལོ་ཆུང་ཆུང་རྐྱང་རྐྱང་ཤི་ཚར་སོང་། ག་རེ་བྱས་ནས་ཤི་བ་རེད། ཨ་ནི་སྐྱབས་གནང་དང་། ཨ་ནི་ཨེམ་ཆི་གི་དཔེ་ཙི་ལམ་སྟོན་བ་ལ་སྨན་རྩེ་གྲས་དུ་བཏང་གནང་ནས་སྐྱབས་གནང་དང་། ད་ལྟ་འདི་གི་ཚེག་མ་རེད། གཞན་དག་ཅིག་ནང་དྲ་རྒྱ་ཅིག་ནང་གསུངས་བཞག་ཡང་དགོས་ཡས་སྨན་རྩེ་གྲས་དུ་མ་བཏང་ཅིག་སྨན་རྩེ་གྲས་ཟེར་དེ་ག་རེ་རེད། དུག་རྫས་ཞེ་པོ་ཅིག་ཡོད་བསྡད་པ་དེ་ཚོ་སྨན་རྩེ་གྲས་རེད་པས། སྐྲ་བུད་འགྲོ་ཡས་དེ་ཚོ་སྨན་རྩེ་གྲས་རེད་པས། གཟུགས་པོ་གི་ཕྲ་ཕུང་ཡག་སྡུག་མེད་པ་ཆ་ཚང་སེལ་ཡས་དེ་ཚོ་སྨན་རྩེ་གྲས་རེད་པས། མ་རེད་པ་དེ། ཨོ་ད་ག་རེ་ཡིན་ན་མེད་ན། སོ་སོའི་གཟུགས་པོ་གི་འབྱུང་བ་བཞི་ལ་བརྟེན་བྱས་གཟུགས་པོ་དེ་འཚོ་བསྡད་ཡོད་རེད། སྐྱེས་པ་རེད། གཟུགས་པོ་དེ་ཁོ་རང་འབྱུང་བ་བཞི་ལ་གནས་བསྡད་ཡོད་རེད། དེ་ནང་བཞིན་ཟ་ཡས་དེ་ཡང་འབྱུང་བ་བཞི་ནས་སྐྱེས་བསྡད་པའི་གི་དེ་ཟ་དགོས་པ་རེད། ནམ་རྒྱུན་དུ་ནས་ང་རང་ཚོ་ཞལ་ལག་ཡག་པོ་མཆོད། ཆབ་མང་པོ་མཆོད། སྐུ་ལས་དེ་འདྲས་སྐུ་ལས་རྒྱབ་སྟངས་དེ་དེ་འདྲས་ཡོད་རེད། ཟས་སྤྱོད་འགྲོ་སྤྱོད་སྡོད་སྤྱོད། འགོ་བཙུགས་ནས་ད་ལྟ་བར་དུ་དེ་ཚོགས་པ་དེའི་ནང་བཤད་པ་རེད། ད་དེང་སང་འཚོ་བྱེད་ལགས་བཞུགས་ཡོད་མ་རེད། འཚོ་བྱེད་ལགས་ས་གཞན་དག་ཕེབས་རེད། བྱས་ཙང་དེ་འདྲས་སེ་ཁ་ཐུག་ཁོ་ར་ཨ་ནི་རྦད་དེ་ཡུལ་སང་ནང་ལ་ག་རེ་ཁ་ཐུག་ཁོ་ར་འདུག་སེ་ག་རེ་གསུང་ཡས་དེ་ད་ཧང་སང་ཡས་རེད། ཡིན་ནའི་ལས་ག་ལེ་ག་ལེ་མཁྱེན་གྱི་རེད། རེད་བ། བདེན་པ་སུ་ལ་ཡོད་ནའི་ག་ལེ་ག་ལེ་མཁྱེན་གྱི་རེད། ཁོང་རེད་རང་སྨན་པ་རེད། སྐད་གྲགས་ཆེན་པོ་རེད། ཌོག་ཊར་རེད། བོད་མི་རིགས་ག་འདྲས་ཅིག་གི་གཤག་བཅོས་གནང་ཡོད་ན། ག་འདྲས་ཅིག་སྐྱབས་གནང་ཐུབ་ཡོད་ན། འོང་དེ་རེད་དྲི་བ། ཚོ་ག་གེ་མེད། ང་ཚོ་གང་ཡང་མེད། ང་ཚོ་སོ་སོ་ནད་པ་ནད་རྐྱང་གཅིག་བྱས་བྱས་བདེ་ཐང་བསྐྱོད། དེ་ནས་སོ་སོ་གི་ནང་མི་སོ་སོ་གི་གཉེན་ཉེ་ཡོད་པ་དེ་ཚོ་དཀའ་ངལ་ཆེ་དང་དེ་བདེ་ཐང་བསྐྱོད། འདུག་སེ་བྱས་ནས་ཕན་ཡོན་དང་དེ་མཐོང་ནས་པེ་ཤ་འཕྲོ་བརླག་དང་ཆང་ཨ་རག་དང་བག་མ་ཆང་རྒྱབ་དེ་འདྲས་བྱས་པ་ལས། འོ་ཡ་གཟུགས་པོ་ན་བསྡད་མཁན་དང་དེ་འདྲས་དེ་འདྲས་ཟེར་ན་ཕན་གྱི་ཡོད་རེད་ཟེར་ཞུས་ནས་ད་ལྟ་ག་ཚོད་ཕན་བསྡད་ཡོད་རེད། ད་དུང་ལས་མི་ཚང་མ་ནད་རོ་ནད་རྐྱང་བཟོས་བྱས་བཞག་ན་ཡིན་ས་རེད། འོ་དེ་ཁོ་རང་ཚང་མ་ལོ་དེ་གི་ནང་ལབ་དགོས་འདུག་ག་ཚང་མ་ལ་གཤག་བཅོས་འདི་འདྲས་སེ་བྱེད་ཀྱི་རེད། ཕོ་བ་འདི་གི་རྩ་དེ་ཡོད་རེད། འདི་གི་རྩ་དེ་རྒྱུ་མ་ཡོད་རེད། དེ་ཡོད་པའི་ག་རེ་ཕན་ཡོད་རེད། ཡོད་པ་དེ་ཡོད་དེ་རེད། དེ་སྤྱོད་ལམ་ག་འདྲས་བྱེད་དགོས་རེད། ཅི་ཐུབ་ག་འདྲས་བྱེད་དགོས་རེད། དེ་གནང་དགོས་རེད་བ། དེ་མི་མང་ནང་མར་ཕེབས་བྱས་གནང་དགོས་རེད་བ། ང་ཚོ་ར་བྱས་ང་ཚོ་མི་མང་ནང་མར་འགྲོ་གི་འདུག་ག་སྐྱོ་པོ་དེ་ཚོ་ལ་བལྟས་ཀྱི་འདུག་ག་ང་ཚོས། སྐུ་ཞབས་ལགས་དང་བགྲེས་པ་དང་དཀའ་ངལ་ཡོད་པ་དེ་ཚོ་ལ་ང་ཚོས་ཡུལ་ས་ནང་ནུ་ཊི་ཤན་དེ་ཟླ་བ་གསུམ་གསུམ་སྦྱིན་པ་ཕུལ་གྱི་འདུག་ག་ཁོ་རང་ཡང་མར་ཕེབས་བྱས་གཤག་བཅོས་གནང་དང་། གཤག་བཅོས་གནང་ཡས་རེད་བ། གློ་བ་འདི་ལ་ཡོད་རེད། མཆིན་པ་འདི་ལ་ཡོད་རེད། དེ་ཡོད་དེ་བ་དང་དེ་ཡོད་རེད་བ། འདི་གའི་རྩ་དེ་རྨ་ཆགས་དེ་ཡོད་རེད། རྨ་ཆགས་རྒྱུ་དེ་ག་རེ་བྱས་ནས་གསོ་དགོས་རེད། ག་འདྲས་བྱེད་དགོས་རེད། མཐོང་ལམ་དང་དེ་ཅེས་ལབ་གནང་གི་མི་འདུག་བ། ངས་དྲ་རྒྱ་རྟག་པར་རེ་ཞིག་ཉན་གྱི་ཡོད། ཁོང་གིས་གསུང་རྒྱུ་དྲ་རྒྱ་དང་དེ། ད་དེ་ལས་དྲ་ཁམས་བཟོས་བྱས་ཕར་ཕུལ་རོགས་གནང་། ཡག་ཤོས་ཡོང་པ་དངོས་གནས་དྲང་གནས། ཁོང་རས་རང་འོ་འདུག་སེ་གནང་བྱས་ཨ་ནི་ད་དུང་ཁོ་རང་རང་ལ་ངས་དེ་དྲ་ཁམས་བཟོས་བྱས་ཁོ་རང་རང་ལ་ཕུལ་རོགས་གནང་། ཁོ་རང་རང་འདི་རྫུན་མ་ཡིན་པའི་གི་དཔེ་ཐག་ཆོད་པོའི་ཐོག་ནས་གསུངས་སོང་། ཡིན་གཅིག་མིན་གཅིག་དེ་ཁྱེད་རང་གི་རྫུན་མ་ག་འདྲས་སེ་ཡིན་མིན་གྱི་ཐག་ཆོད་པོའི་ཐོག་ནས་ཡི་གེ་ཨ་ནི་ཁྲིམས་གཏུག་རོགས་གནང་། ཁྲིམས་གཏུགས་པ་ཡིན་ན་ཁྱེད་རང་ལ་མི་ལིན་སྐོར་རག་གི་རེད། ཁྱེད་རང་ལ་ཐོབ་ན། མ་རེད། ཁྱེད་རང་མི་ལིན་ཌོ་ལར་མི་ལིན་མི་ལིན་སྐོར་ཁྲིམས་ཀྱི་ཐོག་ནས་རག་གི་རེད། ཁྱེད་རང་ནང་བཞིན་ཌོག་ཊར་མེ་རིན་ཝན་ཛི་ཌོག་ཊར་རེད། མེ་རིན་ཝན་ཛི་འགྲོ་བ་སེམས་ཅན་ཐམས་ཅད་ཆེད་དུ་དངོས་གནས་དྲང་གནས་བདེ་ཐང་བསྡད་ཡས་དང་ན་བསྡད་པ་དེ་ཚོ་ཡང་ཕྱི་དྲགས་མེད་གསོ་ཐུབ་ཡོད་གསུངས་བཞག་གསོ་ཐུབ་པ་ནང་བཞིན་དངོས་གནས་ཨེམ་ཆི་ཤི་གི་རེད་ཟེར་བྱས་ཐག་ཆོད་བསྡད་རྒྱུ་དེ་ཚོ་མི་མང་པོ་གསོས་བཞག་ང་ཚོ་ལས་ཨེམ་ཆི་སྤུ་གུ་སྐྱེ་གི་མ་རེད་ཟེར་ན་སྤུ་གུ་གསུམ་བཞི་དེ་འདྲ་པད་ཤོར་ནས་བརླག་དགོས་མ་སྐྱེས་ན་སྤུ་གུ་སྐྱེས་སོང་། དེ་མ་ཚད་ཨེམ་ཆི་པད་མོ་གཤག་བཅོས་བྱེད་དགོས་དུས་ཟེར་ལབ་ནས། སྟོབས་ཡས་པད་མོ་འདི་ནས་གཤག་བཅོས་བྱས་ན་མི་ཤེས། ཁྱོད་ཚོ་ང་ཚོའི་ཨེམ་ཆི་རྩ་ལ་ཡོང་ཡ་སྐོར་ཡོང་མི་དགོས་ལབ་ནས་བྱེད་རྒྱུ་ཚོ་པད་མོ་དྲག་སོང་། ག་རེ་བྱས་ནས་རེད་དོ་ཚོ། ཌོག་ཊར་ཁོ་རང་འདུག་སེ་བྱས་བྱས་ད་དུང་དེ་གི་ནང་ལོགས་ལ་མ་དགའ་ཡིན་སྙིང་རྗེ་རེད་བ། བོད་པ་གཅིག་གཉིས་ད་དེ་འདྲས་སེ་བྱས་བྱས་ཡག་པོ་རེ་བྱས་ཕར་ཆག་འགྲོ་སྐྱོག་དང་དེ་འདྲས་སྒང་ལ་གཅིག་མགོ་ཚོས་ཡན་ཆགས་ཀྱི་ཡོད་ན་ལམ་སང་རྐང་པ་མར་འཐེན་གྱི་རེད་བ། འཐེན་འགྲིག་གི་རེད། དེ་མ་རེད་བ། ག་ནས་ག་རེ་ཡག་འདུག་དེ་ལེན་ཡས་ཀྱི་བསམ་བཏང་རེད་བ། ག་རེ་ཡག་འདུག་སུ་ཡག་པོ་ཆགས་ནས་ལས་དེ་ཡག་པོ་ཆགས་བྱས་ང་ཚོ་འགྲོ་བ་མི་ལ་ཕན་ཐོགས་རེད་བ། ང་ཚོ་བོད་མི་རིགས་ལ་ཞེན་ཁོག་ཡོད་མཁན་ཅིག་ཡིན་མི་ཤེས། བོད་མི་རིགས་ལ་ཞེན་ཁོག་མེད་མཁན་དེ་འདྲ་རྩ་བ་ཉིད་ནས་མིན་ད། ཚོང་ཁེ་བཟང་དང་དེ་འདྲ་ང་ཚོ་ལ་ཚོང་སོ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 ་ལ་ཚོང་ཡོད། ཚོང་འདྲ་གི་ཚོང་ལས་བྱས་ནས་དཔེ་དེ་འཚོ་བ་སྐྱེལ་དགོས་འདྲ་རྩ་བ་ཉིད་ནས་མེད། སྤུ་གུ་ཡང་ཨེམ་ཆི་ཡིན། ལས་ཀ་བྱེད་མཁན་ཡོད། དངོས་གནས་དྲང་གནས་ལས་ཀ་བྱེད་མཁན་ཡོད། སྤུ་གུ་ལས་ཀ་བྱེད་མཁན། ཁྱོ་ག་ལས་ཀ་བྱེད་མཁན། སོ་སོ་ལས་ཀ་བྱེད་མཁན་ཧུར་ཐག་པ་ཐག་ཡོད། ག་རེ་བྱས་ནས་ང་དེ་གའི་ཀ་ནས་ཨ་ནི་དཔེ་དེ་ཁེ་བཟང་དང་ཅིག་བྱེད་དགོས་རེད། ངས་ལབ་ཡིན་པ། ཌོག་ཊར་མེ་རིན་ཝན་ཛི་ག་ཅིག་གིས་དེ་གའི་སྒང་ལ་བརྒྱ་ཆ་གཅིག་སོ་སོ་ལ་བརྒྱ་ཆ་ཡིན་ནའི་འདྲ་ག་རེ་ཡིན་ནའི་སྐར་མ་གཅིག་གནང་གི་རེད་ཟེར། ང་ཚོས་ཀྱི་ཁེ་རི་ཀར་བདག་པོ་ཡིན་ནའི་ལས། ཁེ་རི་ཀར་འདུག་སེ་བདག་པོ་ཡིན་ནའི་ལས། ཁོང་རྣམ་པ་ཚོ་ང་ཚོར་རྔན་པ་ཅིག་གནང་འདུག་ཌོག་ཊར་མེ་རིན་ཝན་ཛི་ག་ཅིག་གིས་ག་རེ་གནང་གི་ཡོད་རེད་ཟེར་ན། ཁོང་གིས་ཡུལ་སང་ནང་གི་ཐོན་རྫས་དེ་གའི་སྒང་ནས་ཕིང་བྱས་བཞེས་ཀྱི་ཡོད་མ་རེད། དེ་ཁྱེད་རང་ཚོས་དང་པོ་ཁོ་རང་མཁྱེན་གནང་དགོས་རེད། དེ་ཚོའི་སྐོར་ལ་ངས་ཉི་མ་གཅིག་དེ་གའི་ནང་གདན་འདྲེན་ཞུས་ནས་བཤད་བཅུག་བཞེས་ཀྱི་ཡོད་མ་རེད། ཁོང་གིས་Wall Street Store ཟེར་གྱི་གཅིག་པོ་གི་སྒང་ནས་མི་ཤེས། ཁོང་གིས་སྨན་གྱི་སྒང་ནས་བོ་ཏོ་རེ་རེ་སྒང་ནས་ཕིང་གཅིག་ཟེར་ཏེ་ང་རང་ཚོའི་ཨ་ནི་གསར་པས་ད་དེ་འདྲས་ཅིག་བཞེས་ཀྱི་ཁོ་རེ་ཡོད་མ་རེད། ག་རེ་ཟེར་ན་མི་མང་དང་ག་དུས་ཚང་མའི་ཁ་ལ་ནུ་ཊི་ཤན་དེ་རག་ན་བསམ་དགོངས་ཀྱི་ཡོད་རེད། ནུ་ཊི་ཤན་དེ་ཚང་མའི་ཁ་ལ་རག་ན་བསམ། གཅིག་གིས་གཅིག་ལ་ངོ་སྤྲོད་བྱས་མི་ཤེས། ཁོང་གིས་འཛམ་བུ་གླིང་འདི་གི་སྒང་ལ་ཊི་ཝི་ཟེར་དང་ཁྱབ་བསྒྲགས་བྱེད་ཡིན་དེ་འདྲ་ནང་རྐང་བྱས་པེ་ཤ་སྤྲད་ཀྱི་ཡོད་མ་རེད། དེ་མི་མང་ཆེད་དུ་མར་སྤྲད་ཡས་ཆེད་དུ་མི་མང་ཁ་ལ་རག་ན་བསམ། ནུ་ཊི་ཤན་དེ་ཚོ་སྤུས་དག་པོ་བཟོ་གི་རེད། གོང་ཆེན་པོ་ཡོད་རེད། སྤུས་དག་པོ་ཡོད་རེད། དེ་ག་དེ་ག་རེ་རག་ཡ་ཉོས་བསྡད་པ་དེ་ག་དེ་མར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 ་སྤྲད་ཡས་ཀྱི་འཆར་གཞི་གནང་གི་ཡོད་རེད། ཁོ་རང་གི་དམིགས་ཡུལ་ཁོ་རེད། ཁོ་རང་གི་ཕ་མ་གཉིས་ཨ་ནི་དཔེ་དེ་ནད་ཀྱིས་མནར་བྱས་གཤགས་རྒྱུ་རེད་པ། ལོ་17ནས། བྱས་ཙང་ཁོ་རང་མི་ཚེ་སྐོར་དེ་འདྲའི་བློས་གཏོང་གནང་རྒྱུ་རེད་ཤག་ང་འདྲ་པོ་ཡིན་ན་ཌོག་ཊར་མེ་རིན་ཝན་ཛི་ཁོ་རང་མཇལ་དུས་ཙམ་པ། ང་རང་གི་དངོས་གནས་རྩ་ཆེ་ཤོས་ཀྱི་སྐུ་མདུན་མཇལ་བ་ནང་བཞིན་བརྩི་གི་ཡོད། སྐུ་མདུན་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 མཇལ་དུས་ང་ཚོ་ལ་ད་ག་རེ་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ད་ག་ཙི་ཙི་འགྲོ་བ་སེམས་ཅན་ཐམས་ཅད་ལ་ང་ཚོ་སྤྱན་རས་གཟིགས་ཕེབས་ཡོད་རེད་པ། ད་ག་ནང་བཞིན་མི་རིགས་གཞན་དག་ཡིན་ནའི་ལས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱང་ཆུབ་སེམས་དཔའ་གང་ལ་གང་འདུལ་ནང་གི་བཀའ་ཚོགས་ནང་བཞིན་ཕེབས་ཡོད་རེད་པ། དེ་འདྲས་ཅིག་ཕེབས་ཡོད་རེད་བསམ། ཁོང་གི་ཕྱག་འཇུས་ནས་ང་ལག་པ་ངས་ཀྱི་དཔྲལ་མགོ་ལ་བཞག་མྱོང་། རྒྱུ་མཚན་ག་རེ། ཁོང་གི་ཕྱག་ལས་གནང་པ་དང་ག་དེ་མངོན་སུམ་ཁྲོམ་མི་སོ་སོས་མཐོང་གི་འདུག་ག་ཡི་གེ་ཕྱིན་ནས་ཚོགས་འདུ་ལ། ཧང་སང་ཡས་ཀྱི་ཧ་ལས་ཡག་པོ་འདུག་ག་དེ་ཚོ་རེད་རེད། ནས་དྲ་ནས་ད་ང་ཚོས་ཁོང་ལ་ག་རེ་ཞུ་དགོས་རེད་ཟེར་ན། གང་ཟག་སྐུ་ངོ་རྟ་བ་བློ་བཟང་དཔལ་ལྡན་ལགས་ཨ་ནི་དཔེ་ཞེ་པོ་ཅིག་གི་ཌོག་ཊར་ཆེན་མོ་ཞེ་པོ་ཅིག་རེད་ཟེར་བྱས་ནས་ང་ཚོ་ཚང་མས་འདུག་སེ་བྱས་ནས་གུས་གུས་ཞུ་ཞུ་བྱས་ནས་ཞུ་དགོས་རེད། ཡིན་ན་ཡང་། ཁོང་གིས་ཐག་ཆོད་པོའི་ཐོག་ནས་མགོ་སྐོར་དང་ཅིག་ཞེ་པོ་ཅིག་བྱས་བྱས་ཨ་ནི་ཁྱོད་ཚོ་ལས་ཁྱེད་རང་ལས་མགོ་སྐོར་བཏང་འདུག་ཨ། དེ་འདྲས་གསུང་ཡས་དེ་ད་དངོས་གནས་ཁོ་རང་ཞེ་ཧམ་པ་ཚ་པོ་ཞེ་པོ་ཅིག་རེད་ཤག་ཡིན་ན་ཡང་དེ་ཚོའི་གནས་ཚུལ་དུ་བདེན་པ་ཟེར་དེ་བདེན་པ་མཐའ་ཡོད་རེད་བ། བདེན་པ་ལ་མཐའ་གསལ་གྱི་རེད། ཁོང་གིས་ཐག་ཆོད་པོའི་ཐོག་ནས་དེ་འདྲས་གསུང་ཡས་དེ་ཚོ་ད་དཔེ་མི་སྲིད། ཁོང་ག་རེ་རེད་ད། ཁོང་ག་རེ་རེད། ཁོང་གིས་ད་ལྟ་དངོས་གནས་ཁོ་རེ་བྱས་ན་བཅུད་ཟས་བྱས་ཕན་གྱི་ཡོད་ན་ཨ་ནི་ཁོ་རང་བཅུད་མི་ཚང་མ་ལ་བཅུད་སྤྲད་བྱས་ཁོ་རང་ལ་ནད་པ་རག་གི་མ་རེད་པ། འགྲིག་འདུག་ག་མི་ནད་པ་ད་གས་ཆ་རྒྱ་སྨན་མ་ཕན་བོད་སྨན་མ་ཕན་ཨ་ནི་ག་རེ་བྱེད་དགོས་རེད་ད། རྟག་པར་རེ་བྱས་གཏུབ་གཤག་བཅོས་བྱས་ཨ་ནི་ཚང་མ་ལ་མེད་པ་བཟོས་བཞག་དགོས་རེད་པས། ཨ་རི་ཉིའུ་ཡོག་ཁོ་རང་མི་ག་ཚོད་ཤི་ཚར་སོང་ལོ་ཆུང་ཆུང་། ང་ཚོ་མི་རེ་རེ་ཤི་དུས་རེ་རེ་ཕངས་ཀྱི་འདུག་ཨ་ཙི། དངོས་གནས་དྲང་གནས་ང་རང་མ་ཐུབ་པ་བསམ་བསམ་འདྲ་པོ་བསམ་བློ་འཁོར་གྱི་འདུག་དཀོན་མཆོག་གསུམ། སྦྱིན་པ་ཅིག་ལས་མེད་ནས་ཁོང་ཚོ་ཉོ་ནིང་མེད་ནས་ངས་ཕུལ་ས་རེད། འོ་དེ་འདྲ་རེད། ང་ཁམས་ཕྱོགས་དང་འདི་ནས་མར་མང་པོ་ལ་སྤྲད་ཡོད། ང་སྤྲད་ཡོད། ག་རེ་ཟེར་ན་ཁོ་གི་མི་ནད་པའི་སྡུག་བསྔལ་ད་གས་ཤེས་དགོས་རེད། མི་ནད་པའི་སྡུག་བསྔལ་ད་གས་ཤེས་དགོས་རེད། ད་ནུ་ཊི་ཤན་དེ་ངས་ཉོ་རོགས་བྱེད་ཐུབ་དགོས་རེད། ད་སྡུག་བསྔལ་དེ་བཤད་པའི་སྒང་ལ་ཁོ་ཚོ་ལ་དངུལ་ད་ག་ཚོད་ཡོད་མ་རེད། ག་རེ་བྱེད་དགོས་རེད་ད། ང་མི་ཚེ་དེ་ནི་ཤི་ཡ་ནི་རེད། ང་རྒྱུ་དཔལ་འབྱོར་འཁྱེར་འགྲོ་ཡ་ནི་མེད། ངས་ཚོ་ཚོར་སྤྲད་ཀྱི་ཡོད། དངོས་གནས་དྲང་གནས་ཡིན་ད། འོ་འདི་ཚོ་བྱས་ཙང་ཨ་ནི་ཁྱེད་རང་ཚོ་དེ་འདྲ་ཐུགས་ཡིད་བཏང་གནང་གི་ཡོད་ན་ཐུགས་ཡིད་བཏང་རོགས་གནང་། འོ་དེ་འདྲའི་ཡི་གེ་དེ་འདྲ་འདུག་པ། འོ་མ་འོངས་པ་ལ་ངའི་རྩ་ལ་ནམ་འཁོར་མ་ཕེབས་རོགས་གནང་། དངོས་གནས་དྲང་གནས་དེ་འདྲའི་ཡག་པོ་ཅི་ཡང་མི་འདུག་ཁོང་གསུང་ཡས་གསུང་ཡས་ཀྱི་འདོད་པ་དང་དངོས་གནས་དྲང་གནས་ལོ་གཉིས་དང་མ་སོང་ད་བྱས་ན་ཕྱི་རྒྱལ་གྱི་མི་ཚང་མ་ལོ་མགོ་རུས་བསྡད་ཡོད་ཡིན་པ་རེད། ཕྱི་རྒྱལ་གྱི་ཨིན་ཇི་ཆ་ཚང་ལོ་མགོ་རུས་ཡིན་པ་རེད། ད་བྱས་ན། ཕྱི་རྒྱལ་ཨིན་ཇི་ཚང་མ་ལོ་ཨ་ནི་དཔེ་དེ་ཨོར་གེ་ནིག་ཟས་ཀྱི་མ་ཚད་སབ་པོར་དེའི་ཞོར་ལ་མིན་ཅི་མིན་ཅི་ནུ་ཊི་ཤན་མཆོད་ཀྱི་འདུག་ཨ་ནི་ད་ག་དེ་མགོ་རུས་པ་རེད་པས། ཡང་ན་རྒྱ་མི་དེ་ཚོ་ང་ཚོ་ལས་ཀླད་པ་བཅངས་ཡོད་རེད། མགོ་རུས་པ་རེད་པས། ཨ་ནི་ཁོ་རི་ཡ་དང་ཨ་ནི་ཐའེ་ཝན་དང་ཇ་པ་ནིས་དེ་ཚོ་མགོ་རུས་ཚར་བ་རེད་པས། མ་རེད་པ། སོ་སོའི་ཚད་དང་ལྡན་པ་བྱས་ནས་འགྲོ་གི་རེད། ང་ཚོ་ད་དོན་དུ་ནང་ནས་མི་ཤི་ཆོས་ཐུབ་ཀྱི་ཡོད་མ་རེད། ཆོས་ཡས་ཡོད་མ་རེད། ཆ་ཚང་ལོ་ལ་མི་ཚང་མ་རུས་བསྡད་ཡོད་ཡིན་པ་རེད། ད་མགོ་རུས་སྐྱོ་དང་མགོ་སྐོར་རྐྱང་རྐྱང་ཐེབས་བྱས་བསྡད་ཡིན་པ་རེད། ད་ད་ལྟ་བར་དུ་བྱས་ན་ང་རང་ཚོའི་སྦྱིན་བདག་ཁོང་རྣམ་པ་ཚོ་མང་པོ་ཞེ་པོ་ཅིག་མཆོད་ཀྱི་ཟེར། ཨ་ཅག་ལགས་ཁོང་རྣམ་པ་ཚོ་ཕྱག་ལས་གནང་མཁན་དེ་ཆ་ཚང་ལོར་བཤད་གནང་ཡོད་རེད། ག་རེ་ག་རེ་མཆོད་ཀྱི་ཡོད་མེད་མང་པོ་ཞེ་པོ་ཅིག་མཆོད་ཀྱི་ཡོད་རེད་བ། དེ་ཚོ་ཚང་མ་མགོ་རུས་སྐྱོ་ཡིན་པ་རེད། རེད་བ། དེ་དང་ཆབས་ཅིག་ང་རང་ཚོ་ཀོ་སི་ཀོ་དང་ད་འདྲ་ཉོས་བྱས་བཏང་ཡ་དེ་ཚང་མ་ལོ་མགོ་རུས་སྐྱོ་ཡིན་པ་རེད། ཚོང་ལས་རྐྱང་རྐྱང་ཡིན་པ་རེད། རེད་བ། ང་ཚོས་ཀོ་སི་ཀོ་དང་དེ་འདྲ་ཡོད་རྒྱུ་ལས་ད་དུང་འདི་ད་ལྟ་སྤུས་དག་པོ་ཡོད་ཙང་མི་གི་མི་ན་བ་དེ་དང་ན་བ་གསོ་ཡས་ལ་ཕན་གྱི་ཡོད་ཙང་འདུག་སེ་ངོ་སྤྲོད་ཞུ་དགོས་པ་རེད། འོ་འདུག་སེ་བྱས་ནས་ཨ་ནི་མ་འོངས་པ་ནས་ཁྱེད་རང་ཚོ་འདི་གི་ནང་ལོགས་ལ་འོ་དེ་འདྲ་རྩ་བ་ཉིད་ནས་མ་བཏང་རོགས་གནང་། ཚོགས་པ་འདི་གི་ནང་ལ་ཞུགས་འདོད་མེད་ན་མ་ཞུགས་ན་འགྲིག་གི་རེད་ལ། ངས་འདི་གི་ནང་ཉིན་མོ་གཅིག་ནུ་ཊི་ཤན་འདི་ཟ་དགོས་རེད་ཟས་དགོས་རེད་ཟེར་ཏེ་ཁྱེད་རང་ཚོ་རང་ལ་བཤད་གནང་ཡོད་རེད། འགོ་བཙུགས་ནས། གཙོ་བོ་ང་ཚོའི་གི་བོད་ཀྱི་གསོ་བ་རིག་པ་ནས་དབུ་ལ་ཞུགས་ནས་མར་འོ་འདུག་སེ་བྱས་བྱས་ཨ་ནི་འཕྲོད་བསྟེན་གྱི་འགོ་བྱས་ནས་བསྡད་པ་ཡིན། མ་འོངས་པ་ལ་ཡིན་ནའི་ད་ག་རང་རེད། བསྡད་ཡས་ཡོད་ན་བསྡད་རོགས་གནང་། བསྡད་ཡས་མེད་ན་ལས་འགྱོད་པ་ཅི་ཡང་མེད། ང་འགྱོད་པ་ཅི་ཡང་མེད། ང་རང་གི་བྱས་བྱས་ཡོད་རེད་པ། ལྷག་བསམ་རྣམ་པར་དག་པ། ངོ་ད་ཀུན་སྤྱོད་དཔང་བཙུགས་ལས་ཀ་དྲང་པོ་དྲང་བཞག་ང་རང་ག་རེ་ལྷག་ཡོད་པ་དེ་ནི་མི་ལ་སྤྲད་ཀྱི་ཡོད། འོ་ཡ་དེ་མི་ཤེས། ང་ཡི་ཨེ་འདྲའི་ཆོག་ཤེས་ཡོད་མཁན་ཅིག་ཡིན་རེད་པ། རྒྱུ་དཔལ་འབྱོར་ཆེད་དུ་དཔེ་དེ་གང་བྱུང་ཡིན་བྱུང་། འོ་འདི་རྩ་བ་ཉིད་ནས་བྱེད་དགོས་ཡ་དེ་འདྲ་མེད། དངོས་གནས་སོ་སོ་ལ་འགྲིག་སོང་ག་རེ་ཡོད་པ་དེ་ལ་ཆོག་ཤེས་བྱས་ནས་གང་ཡོད་པ་དེ་བགོ་བཤའ་རྒྱབ་ཐུབ་མཁན་དེ་འདྲས་ཀྱི་བུད་མེད་ཅིག་ཡིན་རེད་བ། སྤོབས་པ་མཐོ་པོའི་ཐོག་ནས་བཤད་ཆོག་གི་ཡོད། ཕ་མའི་ངོས་ཕྱོགས་ནས་བཤད་ཐུབ་ཀྱི་ཡོད་ལ། སོ་སོའི་ངོས་ཕྱོགས་ནས་དེ་འདྲས་ཀྱི་མ་ཡིན་ཁ་གཡོག་དེ་འདྲ་གཡོག་བྱས་མགོ་སྐོར་བསླུ་བྲིད་བྱེད་དགོས་རེད་ཟེར་གསུངས་པ་ཡིན་ན། ཨ་ནི་ལྟ་བ་བློ་བཟང་དཔལ་ལྡན་ལགས་ཁོ་རང་གིས་བོད་མི་རིགས་ཆེད་དུ་ག་རེ་བྱས་ཤིག་ཡོད་ན་གང་ཞིག་ང་མགོ་ཚོས་མ་སོང་། བོད་མི་རིགས་ཆེད་དུ་གལ་བྱེད་རྒྱུ་མེད་པའི་བོད་མི་རིགས་ཡར་རྒྱས་འགྲོ་གི་འདུག་བསམ་མར་འཐེན་ཡས་ཀྱི་ཨ་ནི་རྐང་དུང་མར་འཐེན་ཡས་ཀྱི་འཆར་གཞི་གནང་གི་འདུག་ཡག་པོ་ཞེ་དྲག་རེད་ཟེར་བྱས་ལན་སྐྱེལ་རོགས་གནང་།